གཏམ་སྐད་བརྡ་གི་ཚོམས་ན་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས་གོང་ལ་ཡི་གེ་ཅིག་ཕུལ་བཞིན་ཡོད། སྲིད་གཞུང་དང་སྤྱི་འཐུས་སོགས་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ལ་ཆེས་མཁོ་བ་དང་། གང་དགོས་པ་དེ་དབྱེ་བ་འདྲ་བྱས་པ་ཡིན་ན་རྣམ་པ་20ཡོད་རེད་ཟེར་ཆེད་ཀྱི་ཐོག་ནས་རྣམ་པ་20དེ་མར་བཏང་གི་ཡོད། ད་དེ་སྤྱིར་བཏང་གི་སྤྱི་ཤིང་འདྲ་བོ་རེད། བྱེ་བྲག་ཏུ་ད་སྲིད་གཞུང་ཡིན་ན་རེད། སྲིད་གཞུང་འོས་མི་ཡིན་ན་རེད། སྤྱི་འཐུས་དང་སྤྱི་འཐུས་འོས་མི་མང་པོ་ཅིག་གིས་གལ་ཆེན་པོ་བྱས་ནས་བཤད་བསྡད་ཡ། དཔེར་ན་བོད་རྒྱ་ཞི་མོལ་དང་གཞིས་ཆགས་སྲ་བརྟན་དང་། དེ་ནས་ཤེས་ཡོན་ཡར་རྒྱས་ལ་སོགས་པ་ད་དེ་ཚོའི་ཐོག་ལ་ལག་ལེན་གྱི་ཐོག་ནས་ག་འདྲ་བྱེད་ཀྱི་ཡོད་མེད་སྐོར་དེ་ཞིབ་ཚགས་ཚགས་ཟེར་ན་མི་འདུག་ད་གནད་འགག་འདྲ་བོ་ང་རང་མཐོང་བསྡད་པ་ཁ་ཤས་ཅིག་ཨེ་མ་གཞུག་ལ་ཞུ་དགོས་བསམ་སོང་། ད་ད་ལྟ་འདི་ངས་སྤྱི་ཤིང་རང་ཡིན། ཁོ་ལ་ཞེ་པོ་ཞེ་པོ་གལ་ཆེན་པོ་ཤེས་ཡོན་སྐད་ཡོད་མ་གོ་ཡིག་ཐོག་ནས་གོ་བ་འདྲ་བོ་རོབ་ཙམ་ཅིག་ག་ཚོད་ལོན་གི་ཡོད་ན། དེ་མ་གཏོགས་དེ་ལས་ལྷག་པའི་སྐོར་ལ་ཞེ་པོ་ཞེ་པོ་དེ་འདྲ་ད་གལ་མེད་དེ། སྤྱིར་བཏང་གི་ཆ་ནས་ཡང་འདི་ཚོ་ཆབ་སྲིད་ཀྱི་འགོ་ཁྲིད་ཅིག་ལ་དགོས་བསྡད་འདྲ་བོ་ཅིག་མེད་དུ་མི་རུང་བ་འདྲ་བོ་ཅིག་མེད་འགྲོ་བསམ་ནས་ངས་དྲན་སྐུལ་གྱི་ཚུལ་དུ་དེ་བྲིས་བཞིན་ཡོད། དེ་ནས་ཚིག་གཞི་ཙམ་ཞིག་མར་འགྲེལ་བའི་དབང་དུ་བཏང་བ་ཡིན་ན། འཛམ་གླིང་གི་འགྱུར་ལྡོག་མཐོང་བའི་མཐོང་རྒྱ་དགོས་ལ། གོ་སྐབས་འཆུག་མེད་དུ་སྒྲུབ་པའི་ལག་ལེན་ཀྱང་དགོས། འཛམ་བུ་གླིང་འདི་གི་འགྱུར་ལྡོག་ཟེར་ཡོང་དུས་དེ་གི་ནང་ལོགས་ལ་ཆབ་དཔལ་རིག་གསུམ། གནམ་གཤིས་ཁོར་ཡུག་དང་བཅས་པ། འགྲོ་བ་མི་ཡི་ཉིན་རེ་གི་འཚོ་བ་གི་ནང་ལོགས་ལ་ཡང་འགྱུར་བ་ཞེ་པོ་འགྲོ་གི་ཡོད་རེད། ཚན་རིག་དང་འབྲེལ་ནས་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་དང་འབྲེལ་ནས་ཨ་ནི་མི་ཡི་བསམ་བློ་ཁོ་རང་ལ་འགྱུར་བ་འགྲོ་གི་ཡོད་རེད་བ། བྱ་ལུགས་བྱེད་ལུགས་འགྲོ་ལུགས་ཚང་མ་འགྱུར་འགྲོ་གི་ཡོད་རེད། ད་དེ་ཚོ་ཚང་མ་འདིའི་ནང་ལོགས་ཚུད་ཀྱི་ཡོད་རེད། འགྱུར་ལྡོག་ཟེར་ཡ་དེ་མཐོང་དགོས་རེད། ཕྱོགས་ཡོངས་ནས། གོ་སྐབས་འཆུག་མེད་དུ་སྒྲུབ་པའི་ལག་ལེན་ཀྱང་དགོས། ད་གལ་ཆེ་ཤོས་དེ་ལག་ལེན་དེ་རེད་བ། མཐོང་རྒྱ་དང་ལག་ལེན་གཉིས་དེ་བཤད་གི་ཡོད་རེད། མདོར་ཚུར་བསྡུས་པ་ཡིན་ན། ལག་ལེན་ཟེར་ཡ་དེ་ཡང་གོ་སྐབས་ཅིག་དང་བསྟུན་དགོས་ཀྱི་རེད་མ་གཏོགས། ད་གོ་སྐབས་ཏག་ཏག་ཅིག་འཁེལ་གི་མེད་པ་ཡིན་ན། འཇུ་ཐུབ་ཀྱི་མེད་པ་ཡིན་ན། ཨ་ནི་ལག་ལེན་ཟེར་ན་རེད། དཀའ་ལས་ག་ཚད་ཅིག་བརྒྱབ་པ་ཡིན་ན་ཡང་འབྲས་བུ་ཐོན་ཡ་དེ་ཁག་པོ་རེད། ང་ཚོ་བོད་ཀྱི་གཏམ་དཔེ་ལས། ཚིག་ཐོག་ལ་ཕྱིན་པ་ཡིན་ན་འབྲོང་གཉའ་སེན་མོས་ཤེས། ཚིག་ཐོག་ལ་མ་ཕྱིན་ན་ལུག་རྒྱུག་རློན་པ་ཡིན་ན་གྲིས་མི་ཆོད་ཟེར་གྱི་རེད། བྱས་ཙང་གོ་སྐབས་དང་དུས་ཚོད་རན་པོ་ཟེར་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་ཚོ་གླིང་སྒྲུང་གི་ནང་ལོགས་ལ་བསླབ་བྱ་གལ་ཆེ་ཡ་གཅིག་ག་རེ་ཡོད་རེད་ཟེར་དུས། གླིང་གེ་སར་གྱི་ཕྱོགས་བཞི་དགྲ་བཞི། བདུད་ཆེན་བཞི་དང་རྫོང་ཆེན་18ཕབ་ཐུབ་ཡ་དེ་གི་ཆ་རྐྱེན་ཟེར་ན་མི་འདུག་རྒྱུ་རྐྱེན་ཟེར་ན་མི་འདུག་གཙོ་བོ་གཅིག་ག་རེ་ཟེར་ན་གོ་སྐབས་འཆུག་མེད་དུ་འཇུ་ཐུབ་པ་དེ་རེད། གོ་སྐབས་འཆུག་མེད་དུ་འཇུ་ཐུབ་ཡ་དེ། ལྷ་གཅིག་ཚངས་པ་དཀར་པོ་དང་མ་ཎི་ནི་རྣམ་སྨིན་དཀར་མོ། སློབ་དཔོན་པདྨ་འབྱུང་གནས་ལ་སོགས་པའི་དུས་ཚོད་དེ་ལུང་བསྟན། ཁོང་རྣམ་པ་དུས་གསུམ་ས་གཟིགས་ཡིན་ཙང་ཨ་ནི་གོ་སྐབས་དེ་ག་དུས་འཚོལ་གི་ཡོད་མེད། དུས་ཚོད་དེ་ཏག་ཏག་ག་དུས་རན་གི་ཡོད་མེད་དེ་མར་ལུང་བསྟན་ནས་ཨ་ནི་སྐབས་དེ་དུས་དེ་དུས་དེ་འདྲ་དེ་འདྲ་བྱེད་ཡོད་ཟེར་ཡོང་དུས། དུས་ཚོད་དེ་ཏག་ཏག་ཁོ་འཁེལ་ཡོང་གི་ཡོད་རེད་བ། འབྲོང་གཉའ་ཡིན་ན་སེན་མོ་གི་དུམ་བུ་ཆད་ཐུབ་རེད་ཟེར་ཏེ་ཚིག་ཐོག་ལ་འཁེལ་ན། འོ་དེ་རེད། དེ་ཡིན་དུས་གོ་སྐབས་དེ་དང་ལག་ལེན་གཉིས་དེ་ཟུང་འབྲེལ་བྱེད་དགོས་ཀྱི་ཡོད་རེད་བ། འོ་དེ་ཤེས་དགོས་རེད་ཟེར། དུས་རབས་དང་མཐུན་པའི་གསར་གཏོད་དགོས་ལ་སྲོལ་རྒྱུན་གྱི་ལེགས་བྱང་ཡང་ཉར་དགོས་ཟེར། གསར་གཏོད་དགོས་ཀྱི་ཡོད་རེད། གསར་གཏོད་དེ་ཡང་དུས་རབས་དང་མཐུན་པའི་གསར་གཏོད་ཅིག་དགོས་ཀྱི་རེད་མ་གཏོགས་པའི་སྔར་མེད་པ་ཅིག་གསར་པ་བཟོས་པ་ཙམ་ཅིག་གིས་ཁོ་དེ་ཧང་སང་ཡ་གང་མེད་པ་རེད། དེ་ཕན་གྱི་ཡོད་གནོད་ཀྱི་ཡོད་ཧ་གོ་ཡ་ཡོད་མ་རེད་བ། དེ་ཚོ་དུས་རབས་དང་མཐུན་པ་དགོས་མཁོ་ཡོད་པ་འདུག་ཟེར་གི་གསར་གཏོད་དགོས་ཀྱི་རེད་ཟེར། ཡིན་ན་ཡང་གསར་གཏོད་གཅིག་པོ་གི་ཆ་ཚང་བ་འདྲ་བ་གཅིག་ཡོང་གི་མེད་ཡིན་ཙང་ཨ་ནི་སྲོལ་རྒྱུན་གྱི་དགོས་མཁོ་ཡོད་བསྡད་པའི་སྲོལ་རྒྱུན་གྱི་རིག་གཞུང་ཟེར་ན་རེད་ལེགས་བྱང་ཟེར་ན་རེད་ཡུལ་གོམས་གཤིས་ལུགས་དེ་ཚོ་དེ་ཡང་ཉར་ཚགས་བྱེད་དགོས་ཀྱི་རེད། དེ་ནས་རང་གཞུང་གི་ཁྲིམས་སྒྲིག་ལུགས་སྲོལ་རྣམས་ཤེས་དགོས་ལ་བོད་མིའི་སྤྱི་ཚོགས་ཁྱོན་ཡོངས་ཀྱི་གནས་སྟངས་ལ་ཡང་རྒྱུས་མངའ་དགོས་ཀྱི་རེད། བོད་པ་གཅིག་གི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡིན་པའི་ངོས་ནས་བལྟས་ཡ་ཡིན་ན་བོད་གཞུང་དང་ནི་དེ་གི་ཁྱབ་ཁོངས་ལྷན་ཁང་ཁག་དང་ད་ལྟ་མ་ཡིན་པ་ག་འདྲས་ཅིག་ཡིན་ན་ཡང་དེ་ཚོ་གི་ཁྲིམས་སྒྲིག་ཟེར་ཡོང་དུས་ཡག་གི་བཅའ་ཁྲིམས་ནས་གཙོས་པའི་ཁྲིམས་དང་སྒྲིག་གཞི་ག་ཚད་ཅིག་ཡོད་པ་དེ་དང་། དེ་མ་ཡིན་པའི་སྲོལ་རྒྱུན་གྱི་ཐོག་ནས་མར་ཡོང་བསྡད་པའི་ལམ་དང་ལུགས་སྲོལ་ག་རེ་ག་རེ་ཡོད་མེད་དེ་ཤེས་དགོས་རེད། དེ་གི་གང་ལ་ཟེར་ན་མི་འདུག་ཨ་ནི་བོད་མིའི་སྤྱི་ཚོགས་ཀྱི་ཁྱོན་ཡོངས་ཀྱི་གནས་སྟངས་ཡག་སྡུག་བཟང་ངན་བོད་པ་ནང་ཁུལ་གྱི་ཅིག་མཐུན་མི་མཐུན་འགལ་བ་དང་ཨ་ནི་སུ་སུ་མཐུན་ཕྱོགས་ཡིན་པ། སུ་སུ་མི་མཐུན་ཕྱོགས་ཡིན་པ་འགལ་བ་དང་འབྲེལ་བ་ཅིག་ཡོད་རེད་བ། ཡག་སྡུག་བཟང་ངན་ག་རེ་ཡིན་ན་ཡང་། ལྷ་རབ་བྱུང་ན་མི་རེ་རེ་བཞིན་གྱི་རྒྱུས་ལོན་དགོས་ཡ་འདྲ་བོ་ཅིག་འོ་དེ་གལ་ཆེན་པོ་ཆགས་ཡོད་རེད་བ། དེ་ནས་མཐུན་སྒྲིལ་ཡོང་བའི་ཐབས་ལམ་ཀུན་ལ་མི་མཐུན་པ་ན་སྟོབས་ཤུགས་སུ་གྱུར་པའི་རྣམ་དཔྱོད་ཀྱང་དགོས། མཐུན་སྒྲིལ་ཡོང་བའི་ཐབས་ལམ་དགོས་ཟེར་ཏེ་ཁ་སང་ངས་ཞུས་བསྡད་ཡག་གི་འོས་བསྡུ་གི་འབོད་སྒྲ་གཙོ་བོ་གསུམ་གསར་དུ་བཏོན་པའི་ནང་ལོགས་ནས་ཀྱི་གལ་ཆེ་ཤོས་དེ། གསུམ་ཀ་གི་ཐུན་མོང་བ་དེ་ཆིག་སྒྲིལ་རེད་འདུག་བ། ཆིག་སྒྲིལ་དང་མཐུན་སྒྲིལ་ཟེར་དེ་ཚོ་དེ་ངོས་འདྲ་མ་འདྲ་བ་མ་གཏོགས་ཕལ་ཆེར་གཅིག་པ་འདྲ་བ་རེད། བྱས་ཙང་མི་མཐུན་པ་མཐུན་པར་བྱེད་ཡ་དང་མཐུན་པོ་དེ་ཚོ་ཡིན་ན་ཡང་ཨ་ནི་གཅིག་ཏུ་སྦྲེལ་ནས། མཉམ་དུ་བྱེད་ཐུབ་ཡ་དེ་གལ་ཆེན་པོ་ཡིན་ཙང་དེ་འདྲའི་གི་བྱེད་ཐུབ་ཡ་གི་ཐབས་དང་ཤེས་རབ་ཡང་དགོས་ཀྱི་རེད། ཡིན་ན་ཡང་འཛམ་བུ་གླིང་འདི་ཚང་མ་དེ་གཅིག་འདྲ་བ་ཅིག་བཟོ་ཐུབ་ཡ་དེ་ཡོང་གི་མ་རེད་བ། ལྟ་བ་མི་མཐུན་པ་བསམ་པ་མི་མཐུན་པ་ཁམས་དང་མོས་པ་ཟེར་བསམ་གྱིས་མི་ཁྱབ་པ་ཡིན་ཙང་མི་མཐུན་པ་རྦད་དེ་མེད་པ་བཟོ་ཐུབ་ཡ་གལ་ཡོད་མ་རེད། གལ་སྲིད་མི་མཐུན་པ་ཡོད་པ་ཡིན་ན་ཡང་། མི་མཐུན་པ་དེ་ཚོ་དེ་གྲོགས་སུའམ་ཨ་ནི་སྟོབས་ཤུགས་སུ་བསྒྱུར་ཐུབ་ཡག་གི་རྣམ་དཔྱོད་དེ་གལ་ཆེན་པོ་རེད། དེ་ཡང་དགོས་རེད། འདི་དཔེ་གལ་ཆེན་པོ་རེད། ཨ་རིའི་སྲིད་འཛིན་བུ་ཤི་གིས་སྔོན་མ་གསུང་བཤད་ཅིག་ནང་ལོགས་ལ་སྐད་ཆ་དེ་བཤད་ཀྱི་འདུག་ང་དེ་སྣང་བ་ཞུ་འགྲོ་སོང་། དེ་ཡང་རྒྱ་ནག་ལ་བཤད་པ་རེད། རྒྱ་ནག་ཡིན་ན་ཁོ་དམར་ཤོག་གཅིག་སྡུད་ཀྱིས་དེ་བྱས་ཡོང་དུས། གྲོས་ཚོགས་འདྲ་ཅིག་ཚོགས་པ་ཡིན་ན། ལག་པ་གནམ་ལ་བཀྱགས་ན་བཀྱག་མཁན་ཚང་མ་གཅིག་འདྲ་བོ་ཅིག་བྱས་ནས་འགྲོ་གི་ཡོད་རེད་བ། ཨ་རི་ཡིན་ན་ལྟ་བ་མི་མཐུན་པ་དང་དེ་ཚོ་གི་སོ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 ་གི་ལྟ་བ་དང་འདོད་ཕྱོགས་དེ་བཤད་ཡག་གི་ཐོབ་ཐང་ཟེར་ན་རེད་ད་རང་དབང་ཟེར་ན་རེད་ཚང་མ་ཡོད་ཡིན་ཚེ་དེ་བཤད་ནས། མི་མཐུན་པ་མང་པོ་ཞེ་ཅིག་ཕར་ལྟ་ནས་མཐོང་ཡ་ཡོད་རེད་བ། ཆོས་ལུགས་ཡིན་ན་མི་མཐུན་པ་འཛམ་བུ་གླིང་གི་ཆོས་ལུགས་ཨ་རི་ནང་ཡོད་རེད། ཆབ་སྲིད་ཀྱི་ལྟ་བ་ཡིན་ན་ག་རེ་ཡིན་ན་ཡང་རིག་གཞུང་ཡིན་ན་མི་མཐུན་པ་མང་པོ་ཞེ་ཅིག་འདིར་ཡོད་དེ་རེད་བ། འོ་དེ་ཨ་མི་རི་ཀ་གི་སྟོབས་ཤུགས་ཡིན་ཟེར་ལབ་འདུག་བ། ཨ་མི་རི་ཀའི་ནང་ལོགས་ལ་ཆབ་སྲིད་མི་མཐུན་པ་ཆོས་ལུགས་མི་མཐུན་བསམ་ཚུལ་མི་མཐུན་པ་མང་པོ་ཡོད་པ་དེ་ད་ཨ་མི་རི་ཀའི་སྟོབས་ཤུགས་མང་པོ་ཡོད་པའི་ནང་ལོགས་ནས་སྟོབས་ཤུགས་ཀྱི་གཙོ་བོ་འདྲ་གཅིག་དང་སྟོབས་ཤུགས་གཞན་ཚང་མ་གི་འབྱུང་ཁུངས་འདྲ་བོ་དེ་དེ་ཡིན་ཟེར་འདུག་སེ་ལབ་འདུག་བ། བྱས་ཙང་རྣམ་དཔྱོད་ཡོད་པ་ཡིན་ན་དགྲ་ཡང་གྲོགས་སུ་འགྱུར་ཐུབ་ཀྱི་ཡོད་རེད། ཨ་ནི་མི་མཐུན་པ་དེ་ཚོ་ཡིན་ན་ཡང་ཁོ། རྩ་བའི་ཁོ་རང་མི་མཐུན་པ་ཡོད་པ་ཡིན་ན་ཡང་ང་ཚོ་དམིགས་ཡུལ་གཅིག་དང་རྩ་དོན་གཅིག་གི་ཐོག་ལ་དེ་སྟོབས་ཤུགས་སུ་འགྱུར་ཡག་གི། དེ་ལམ་ཁ་ཡོད་བསྡད་པ་བྱེད་རོགས་ད་མི་ལ་རྣམ་དཔྱོད་དང་དེ་ནི་ཡོད་པ་ཡིན་ན། འོ་དེ་ དགོས་ཀྱི་རེད། གཞན་གྱི་སྐད་ཆ་ཉན་པའི་ངང་རྒྱུད་དགོས་ལ་གཏམ་ལ་དབྱེ་ཞིབ་བྱེད་པའི་གཤིས་ཀ་ཡང་དགོས། ད་དཔོན་པོ་ཅིག་ཡིན་པ་ཡིན་ན་གཞན་གྱི་བསམ་འཆར་དང་བདེ་སྡུག་བཤད་ཡོང་དུས་དེ་ཉན་ཡག་གི་ངང་རྒྱུད་ཟེར་ན་རེད། བཟོད་བསྲན་ཟེར་ན་རེད། གཤིས་ཀ་ཟེར་ན་རེད། དེ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད། ཡིན་ན་ཡང་གཞན་དག་གིས་གང་བཤད་པ་དེ་ལ་ཡིད་ཆེས་བྱས་ནས་ཕྱིན་བཞག་པ་ཡིན་ན་འགྲིག་གི་མ་རེད་བ། ཡག་རེད་ཟེར་ན་ཡག་མ་རེད་ཟེར་ན་མ། བྱས་ཙང་དེ་ཡིན་དུས་ཉན་ཚར་བའི་རྗེས་སུ་གང་བཤད་ཀྱི་གཏམ་དེ་ལ་དབྱེ་ཞིབ་བྱེད་ཡ་དང་ཞིབ་འཇུག་བྱེད་ཡ་གི་གཤིས་ཀ་ཅིག་དགོས་ཀྱི་རེད། མི་ཁོ་རང་ལ་དེ་འདྲའི་གི་གཤིས་ཀ་ཅིག་མེད་པ་ཡིན་ན་ངས་ཅིག་བྱེད་དགོས་བསམ་པ་ཡིན་ན་ཡང་བསམ་ཐེངས་མ་གཅིག་དང་བརྗེད་ཐེངས་མ་གཅིག་བྱས་ནས་ནི་ཁོ་དེ་ཡོང་གི་མི་འདུག་བ། དེ་གོམས་གཤིས་སུ་འཇགས་ཡ་ཅིག་སྐད་ཆ་གང་འདྲ་ཅིག་སོ་སོར་བཤད་ཡོང་ཡིན་ན་དེ་ལ་དབྱེ་ཞིབ་བྱེད་ཡ་གི་གོམས་གཤིས་འདྲ་བ་ཅིག་སོ་སོར་ཡོད་དགོས་དེ་གལ་ཆེན་པོ་རེད་ཟེར། རྒྱལ་བ་རིན་པོ་ཆེ་གིས། རིགས་ལམ་དེ་སྦྱངས་བསྡད་པ་ལ་བརྟེན་ནས་ནི་ཚན་རིག་པ་དང་བགྲོ་གླེང་བྱས་ཡོང་དུས་ཁོ་ཚོས་ག་རེ་བཤད་པ་ཡིན་ན་དེ་ལ་སོ་སོ་གིས་དབྱེ་ཞིབ་བྱེད་ཡ་དང་དོགས་པ་སློང་ཡ་དང་དྲི་བ་བཀོད་ཡ་དེ་ཚོ་རང་བཞིན་གྱིས་ཁོ་ཡོང་གི་འདུག་གསུངས་འདུག་དེ་ཚན་རིག་གཅིག་པོ་སྐད་ཆ་མ་རེད་བ། ད་ཆོས་འཇིག་རྟེན་བདེ་སྡུག་ག་རེ་ཡིན་ན་ཡང་དེ་འདྲ་ཅིག་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། མི་གཏམ་དཔེ་ཅིག་གོ་མྱོང་། དངོས་གནས་ཡིན་མིན་ད་མི་ཤེས། སྔོན་མ་སྨར་ཁམས་ཀྱི་ཚ་ཁ་ལོ་རྫོང་གི་རྫོང་དཔོན་ཅིག་ཡོད་རེད། རྫོང་དཔོན་འདི་སྤྱིར་བཏང་གི་འདི་མི་དྲང་པོ། དྲག་པོ། གཏུམ་དྲག་ཆེན་པོ། ཡ་ཡོད་ཆེན་པོ། བློ་ཁོག་ཆེན་པོ། ཆེན་པོ་མང་པོ་ཞེ་པོ་ཅིག་བགྲངས་ཡོད་ལ་རེད། ཡིན་ན་ཁོར་སྐྱོན་ཆ་ག་རེ་ཡོད་ཟེར་ན། བདེ་སྡུག་འདྲ་བོ་ཅིག་ད་མི་གཉིས་གྱོད་འདྲ་ཅིག་ཐུག་ཡོད་པ་ཡིན་ན། གཅིག་གིས་ཡིན་ཟེར་དུས་གཅིག་གིས་མིན་ཟེར། གཅིག་གིས་རེད་ཟེར་དུས་གཅིག་གིས་མ་རེད་ཟེར། ད་གྱོད་ཁ་མཆུ་ཟེར་དུས་རྡོ་སུ་ཐུག་རེད་བ། དེ་བྱེད་དུས། ད་རྟ་སུ་མགྱོགས་ཀྱི་རྒྱུག་དགོས་རེད་ཟེར་གི་འདུག་བ། སུ་སྔོན་ལ་སླེབས་པ་ཡིན་ན། ཨ་ནི་དེ་རྒྱལ་ཁ་ཐོབ་ཀྱི་རེད་ཟེར། ཨང་དང་པོ་དེ་ཁོ་ཨ་མཆོག་ནང་ག་རེ་ལོག་རྒྱབ་པ་ཡིན་ན། དེ་ག་རང་ལ་ཡིད་ཆེས་བྱས་ནས། ཨ་ནི་དེ་གི་རྗེས་ལ་སླེབས་མཁན་དེ་ག་རེ་ལབ་པ་ཡིན་ན་ཁོ་སྐྱག་རྫུན་བཤད་གི་འདུག་མར་ཁྲིད་ནས་རྟ་ལྕག་གཞུས་ཟེར་ནས། དེ་མ་གཏོགས་ཀྱི་སྔོན་ལ་སླེབས་པ་ཡིན་ན་རྗེས་ལ་སླེབས་མཁན་ཡིན་ན་སྐད་ཆ་དེ་ལ་སྔོན་རྗེས་ཀྱི་ཁོ་ཁྱད་པར་ཤེས་འགྲོ་ཡ་མ་གཏོགས་ཀྱི་གཞན་དབྱེ་ཞིབ་བྱེད་ཡག་གི་གཤིས་ཀ་དེ་ཡོད་མ་ལགས་འདུག་བྱས་ཙང་ཁོ་སྐྱག་རྫུན་སྐྱག་ནག་བཤད་མཁན་ཅིག་ཡིན་ན་ཡང་ཁོ་སྔོན་ལ་སླེབས་པ་ཡིན་ན་ཁོ་ཐོབ་འགྲོ་གི་རེད་ཟེར། དེ་གཞས་དེ་གི་བདེན་པ་ག་རེ་བཤད་པ་ཡིན་ན་ཁྱོད་སྐྱག་རྫུན་བཤད་གི་འདུག་ཟེར། ངས་ཧ་གོ་གི་ཡོད་ཟེར་ནས་འདུག་སེ་བྱས་ནས་འདི་བྱེད་རོགས་ཟེར་བྱས་རོགས། བྱས་ཙང་གཏམ་ཟེར་ཡ་དེ་ལ་དབྱེ་ཞིབ་བྱེད་ཡ་གི་ནུས་པ། ཨ་ནི་དངོས་གནས་ཀྱི་གཏམ་བཤད་པའི་སྐབས་སུ་དབྱེ་ཞིབ་བྱེད་དགོས་ཡོད་པ་ཡིན་ན། སོ་སོ་ལ་བཤད་གི་ཡོད་པ་ཡིན་ན་བཤད་པའི་སྐབས་ཀྱི་མི་དེ་གི་རྣམ་འགྱུར་ལ་ཞེ་དྲག་བལྟ་ཡ། ཨ་ནི་དུས་ཚོད་ལ་བལྟ་ཡ། ཁོར་ཡུག་ལ་བལྟ་ཡ། ཁོའི་སྐད་ཆ་དེ་ག་རེ་བྱས་ནས་བཤད་ཀྱི་ཡོད་མེད་དང་། བཤད་པའི་སྐབས་ཀྱི་རྣམ་འགྱུར་དང་མང་པོ་བལྟ་ཡ་ཡོད་རེད་བ། འོ་དེ་ཚོ་དེ་གནད་འགག་འདྲ་བ་ཞིག་ཆགས་འདུག་བ། ཡ། དེ་ནས་ཁ་སང་ང་ཚོས་ག་རེ་ཞུས་པ་རེད་ཟེར་ན་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ལ་ཉེ་བར་མཁོ་བའི་ཉེར་མཁོ་ཉེ་ཤོས་ཟེར་ཅིག་མ་ཞུས་པ་རེད། ཕྱེད་ཀ་ཙམ་ཞུ་ཚར་དུས་དེ་ནས་ཞུ་ལོང་བྱུང་མ་སོང་། བླ་མ་དེ་དེ་རིང་མ་རོབ་ཙམ་ཅིག་ཞུས་ཁུལ་བྱས་པ་ཡིན་ན། གཞན་ལ་ཕན་སེམས་ཀྱི་སྙིང་རྗེ་དགོས་ལ་ཕ་རོལ་གནོད་བྱེད་ཀྱི་ཐབས་ཇུས་ཀྱང་དགོས། གཞན་ལ་ཕན་སེམས་བསྐྱེད་པ་དང་སྙིང་རྗེ་ལ་སོགས་པ་འདི་ཚོ་དེ་ཆོས་ཕྱོགས་ཀྱི་སྐད་ཆ་གཅིག་པོ་ཆགས་ཀྱི་ཡོད་མ་རེད། སྤྱིར་བཏང་གི་བཤད་པ་ཡིན་ན། ཁྱབ་ཆེ་ཆུང་འདི་རེད་མ་གཏོགས་པའི་གཅན་གཟན་གཏུམ་པོ་ཅིག་ཡིན་ན་ཡང་སོ་སོ་གི་སྤུ་གུ་ནས་མཚོན་པའི་གང་ལྟར་སྙིང་རྗེ་ཅིག་ཡོད་བསྡད་པ་ཅིག་ཕན་སེམས་ཅིག་ཡོད་བསྡད་པ། འདུག་སེ་འགྲོ་བ་སེམས་ཅན་ཡོངས་ཀྱི་ཤེས་རྒྱུད་ལ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད་བ། དེ་གི་སྒང་ལ་ད་སྙིང་རྗེ་ཟེར་དེ་ཆོས་ལུགས་ལས་བརྒལ་བའམ་ད་ཡོངས་ཁྱབ་ཀྱི་བཟང་སྤྱོད་འདྲ་བོ་ཅིག་ཆོས་དང་མ་འབྲེལ་བའི་བཟང་སྤྱོད་༸གོང་ས་མཆོག་གིས་ད་ལྟ་གསུངས་བསྡད་ཡ་དེ་གི་ཐོག་ནས་ད་རྩ་དོན་འདྲ་ཅིག་བཏོན་ནས་གསུངས་ཡོང་དུས་དེང་སང་འདྲ་བོ་བྱས་ཡིན་ན་འཛམ་གླིང་ཡོངས་ལ་ཕྱི་གསལ་ནང་གསལ་འདྲ་བོ་ཅིག་ཁོ་ཆོས་ལུགས་ཀྱི་ཁྱབ་ཁོངས་རང་ལ་བསྡད་མེད་པ། དེ་ད་ཚང་མས་ཧ་གོ་གི་ཡོད་ཀྱི་རེད། སྐབས་སུ་བབ་པ་ང་ཚོ་སྐབས་དོན་གྱི་ཐོག་ནས་བཤད་པ་ཡིན་ན། ཆབ་སྲིད་པ་ཅིག་དང་ཆབ་སྲིད་ཀྱི་དབུ་ཁྲིད་ཅིག་དང་ཆབ་སྲིད་ཀྱི་རྐུབ་བཀྱག་ཅིག་གི་ཐོག་ལ་འགྲན་བསྡུར་བྱེད་མཁན་ཅིག་ངོས་ནས་བཤད་པ་ཡིན་ན། གཞན་ལ་ཕན་སེམས་དང་སྙིང་རྗེ་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། གཞན་ལ་ཕར་ཕན་ཐོགས་ཡ་དང་གལ་ཆེན་པོ་ཆགས་ཡ་ལས་ལྷག་པ་ཅིག་སོ་སོ་རང་ལ་ཚུར་གལ་ཆེ་ཡ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན་དེ་འདྲ་ལ་བརྟེན་ནས་སོ་སོ་ལ་དགའ་མོས་བྱེད་མཁན་མང་པོ་ཡོང་ཡ། སོ་སོ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཡོང་ཡ། དེ་གི་ཁྱད་པར་ཡོད་རེད་བ། སོ་སོ་ལ་དགའ་མོས་དང་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་པ་དེ་ཆབ་སྲིད་ཀྱི་སྡིངས་ཆ་སྒང་ལ་གོ་སྐབས་དེ་ཐོབ་ཀྱི་ཡོད་རེད་བ། དེ་དང་གང་ལྟར་འདི་ཚོ་དེ་ཆོས་ཕྱོགས་ཀྱི་སྐད་ཆ་གཅིག་པོ་འདྲ་བོ་ཅིག་ངོས་འཛིན་བྱེད་ཡ་ཡིན་ན་དེ་ཞེ་དྲག་གི་ཁྱབ་ཆུང་བ་ཆགས་འགྲོ་གི་ཡོད་རེད། ཕ་རོལ་གནོད་བྱེད་ཀྱི་ཐབས་ཇུས་ཅིག་དགོས་ཟེར་དུས། ད་ལྟའི་ཚིག་འདི་གི་ངོ་གདོང་ཐབས་ཇུས་དང་འབྲེལ་ཡོང་དུས་གཙོ་བོ་ནང་སེམས་ཀྱི་བསམ་བློའི་རྣམ་དཔྱོད་ཡང་འབྱོར་བ་ཅིག་དང་འབྲེལ་ནས་བཤད་ཡོང་གི་ཡོད་རེད་བ། སྤྱིར་བཏང་གི་ཆ་ནས་བཤད་པ་ཡིན་ན། ལུས་ངག་ཡིད་གསུམ་གྱི་སྒོ་ནས་ཕ་རོལ་གནོད་བྱེད་ཀྱི་བྱ་བ་སྤྱོད་པ་ཡོད་བསྡད་པ་ཅིག་རེད་བ། ལུས་ཀྱི་སྒོ་ནས་ཡིན་ན་ཡང་ཕ་རོལ་ཟིལ་གྱིས་གནོན་ཡ་དེ་འདྲས། ལུས་དང་འབྲེལ་བའི་ཁྱད་ཆོས་མང་པོ་ཡོད་བསྡད་པ། ངག་གི་ནི་དེ་ལས་ཀྱང་། ང་ཚོ་ཕོ་རྩ་སྣ་དགུ་གི་ནང་ལོགས་ལ་ལོ་རྒྱུས་ཀྱི་སྐད་ཐོན་པ། གཏམ་གྱི་ཡི་གེ་ཐོན་པ། ཤགས་ཀྱིས་ཕ་རོལ་གནོན་པ་ཟེར་གྱི་ཡོད་རེད་བ། དེ་ཚོ་ཚང་མ་དེ་ཕ་རོལ་གནོན་བྱེད་ཀྱི་དེ་ཆགས་ཀྱི་ཡོད་རེད། ཕ་རོལ་གནོན་ཟེར་དུས་ཡང་ཅིག་དངོས་པོ་འདྲ་ཞིག་བྱས་དུས་སྐད་ཆ་མ་རེད། དཔེར་ན་གཏམ་བཤད་ཡོང་དུས་ལོ་རྒྱུས་ཀྱི་སྐད་ཐོན་པ་ཟེར་ཡོང་དུས། རྒྱལ་རབས་ལོ་རྒྱུས་ཆོས་འཇིག་རྟེན་ག་རེ་ཡིན་ན་ཁོ་ཐོགས་པ་འགའ་མེད་པ་ཞེ་པོ་སྣང་བ་འགྲོ་བ་ཅིག་བཤད་ཡོང་བ་ཡིན་ན་མི་ཕ་རོལ་པོ་དེ་རང་མེད་པ་དང་བ་འདྲེན་པ་འདྲ་བ་ཅིག་ཡིད་སྨོན་སྐྱེ་ཡ་འདྲ་བ་ཅིག་ཡོང་གི་རེད་བ། འོ་དེ་འདྲ་བ་ལ་ཕ་རོལ་གནོན་པ་ཟེར་ན་འགྲིག་ཡོད་རེད། མ་གཏོགས་ཕ་རོལ་གནོན་པ་ཟེར་དེ་ཡིན་གཅིག་མིན་གཉིས་ཅིག་མགོ་ཁ་ལ་རྐང་པ་བཞག་ནས་མར་མནན་ཡིན་དགོས་བཟོ་འདྲ་ཡང་དེ་ངོས་འཛིན་བྱེད་ཡ་ཡོད་མ་རེད་ད། བྱས་ཙང་དེ་ཚོ་དེ་ཡང་ད་ངེས་པར་དགོས་པ་དེ་འདྲ་ད་ཆགས་ཀྱི་ཡོད་མེད་གང་ཤེས་དེ་གང་ལྟར་པར་དང་རྒྱན་དུ་ཆགས་ཀྱི་ཡོད་རེད་བ། བཟོད་བསྲན་གྱི་གཤིས་རྒྱུད་དགོས་ལ་ཐག་གཅོད་ཀྱི་སྙིང་སྟོབས་ཀྱང་དགོས། ཆབ་སྲིད་ཀྱི་དབུ་ཁྲིད་ཅིག་དང་དབང་ཆ་ཆེན་པོ་ཡོད་མཁན་ཅིག་གི་ངོས་ནས་བལྟས་ཡ་ཡིན་ན་བཟོད་བསྲན་གྱི་གཤིས་རྒྱུད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། སྤྱིར་བཏང་གི་བཟོད་བསྲན་གྱི་གཤིས་རྒྱུད་དགོས་པ་དེ་ཚང་མ་ལ་གལ་ཆེན་པོ་རེད་བ། ཇི་ཙམ་གྱི་དབང་ཆ་ཆེ་བ་དང་དེ་གི་ལས་ཀ་ག་རེ་བྱེད་ཡ་ཡིན་ན་དེ་གི་ཡ་ཡོད་ཆེན་པོ་ཡོད་མཁན། དེ་འདྲའི་གི་དབང་ཚད་ཡོད་མཁན་གྱི་མི་ཅིག་ཡིན་ན་དེ་ལས་ཀྱང་བཟོད་བསྲན་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་ཆགས་ཡོད་རེད། ད་ལྟའི་ཆ་ལ་འཛམ་བུ་གླིང་འདི་ལ་རྒྱལ་ཁབ་མང་པོ་ཡོད་རེད། རྒྱལ་ཁབ་ཆེན་པོ་ཁ་ཤས། དབང་ཆ་གཅིག་སྡུད་བྱས་བསྡད་མཁན་ཁ་ཤས་ཀྱིས་དབང་ཆ་ཟིན་མཁན་མི་དེ་བཟོད་བསྲན་མེད་མཁན་ཡིན་ནའི་ཁོང་ཁྲོའི་དབང་གིས་འདྲ་མི་འདྲ་བྱེད་མཁན་ཅིག་ཡོད་པ་ཡིན་ན། ད་ཡ་ཡོད་ཆེན་པོ་གཏུག་གི་རེད་བ། རྒྱལ་ཁབ་དང་རྒྱལ་ཁབ། མི་རིགས་དང་མི་རིགས། ཉི་མ་རེ་རེ་ལ་མི་ས་ཡ་ས་ཡ་གི་ཚེ་སྲོག་ཤོར་ཡ་དེ་འདྲ་གི་ཡོང་གི་ཡོད་པ་ཡིན་ཙང་། ཇི་ཙམ་གྱི་དབང་ཆ་ཆེ་ཡ་ཡོད་པ་དེ་ཙམ་གྱི་གི་སྤྱིར་བཏང་གི་ཁེ་དང་ཉེན་དེ་ཚོ་དེ་དེ་ག་ཙམ་གྱི་ལྡབ་ཀྱི་གི་ཡ་ཁེ་གྱོང་གི་ཚད་གཞི་འདྲ་དེ་འཕར་བསྡད་ཀྱི་ཡོད་རེད་བ། དེ་རེད། ད་བཟོད་བསྲན་དང་ངང་རྒྱུད་རིང་པོ་དགོས་རེད་ཟེར་དུས་ཡང་རྦད་དེ་ཉི་མ་རིང་པོ་བྱས་ནས་བསྡད་ཡ་དེ་འགྲིག་གི་ཡོད་མ་རེད། ཐག་གཅོད་བྱེད་ཡ་གི་སྙིང་སྟོབས་ཅིག་དགོས་རེད་ཟེར། བྱ་བ་ལས་ཀ་ག་འདྲ་ཅིག་ཡིན་ན། སྔོན་ལ་བརྟག་དཔྱད་བྱེད། གོང་ལ་མང་པོ་འགྲོ་སོང་། བརྟག་དཔྱད་བྱེད་ཡ་དང་ཞིབ་འཇུག་བྱེད་ཡ་ཤེས་ཁ་དགོས་ཡ་དང་ཆེ་མང་པོ་བྱེད་ཡོད་རེད་བ། དེ་འདྲའི་སོང་བའི་རྗེས་སུ་ནི་ཐག་གཅོད་བྱེད་ཡ་གི་སྙིང་སྟོབས་དང་བློ་ཁོག་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་དོ། ཁ་ཤས་ཀྱིས་ཧ་གོ་གི་གོ་གི་ལས། དེ་ནི་ཐག་གཅོད་བྱེད་མ་ཕོད་ཡ། མ་འོངས་པ་ལ་ཕན་གི་ཡོད་པ་ཧ་གོ་ན་ཡང་ད་ལྟའི་གནས་སྐབས་ཅིག་ལ་སོ་སོ་ཨ་མཆོག་འཇམ་ཡ་དང་ཅིག་དེ་འདྲ་གི་ཆེད་དུ་ཡང་ཁོ་ཐག་གཅོད་བྱེད་མ་ཕོད་ཡ། དེ་འདྲའི་གི་གནས་སྟངས་ཨ་ནི་མི་ངོ་འདྲ་བོ་སོང་ནས་སྡོད་སའི་བསྡད་ཡ་དེ་འདྲ་ཡོང་གི་ཡོད་རེད་བ། འོ་དེ་བྱས་མེད་བ། བློ་ཁོག་ཅིག་དགོས་འདུག་བ། འོ་དེ་ལ་ཁོར་ཐག་གཅོད་ཀྱི་སྙིང་སྟོབས་ཅིག་དགོས། ཞི་འཇམ་དང་ཁེངས་སྐྱུང་དགོས་ལ་སྒམ་ཚུགས་དང་ཟིལ་ཤུགས་ཅིག་དགོས། བྱས་ཙང་འདི་ཚོ་ཆ་ཆ་ལ་མ་ལས་པ་ཡིན་ན་གཅིག་དགོས་རེད་ཟེར་ན་ཡང་གཞན་པ་ཕྱོགས་དེ། སྣང་མེད་འདྲ་བ་ཕྱིན་ནས་དེ་བྱུང་བ་ཡིན་ན་འགྲིག་གི་མི་འདུག་བ། ག་རེ་ཡིན་ན་ཡང་ཁོ་ཆ་སྙོམས་ཀྱི་དགོས་ཀྱི་འདུག་བ། མཐའ་འདྲ་ཅིག་སྦལ་ལྷུང་དྲགས་པ་ཡིན་ན། ག་རེ་ཡིན་ན་ཐལ་དྲགས་པ་ཡིན་ན་ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་ཞི་འཇམ་ཟེར་ཡོང་དུས་སྤྱིར་བཏང་གི་མི་གཤིས་འཇམ་པོ་ཟེར་ཆོས་ར་བ་དེ་གི་བཟོ་འདྲ་བ། ཁེངས་སྐྱུང་ཟེར་ཡོང་དུས་ད་ང་ཅི་མིན་ནས་སུ་ཅི་ཡིན་བསམ་ཡ་དེ་འདྲ་ཡོང་གི་འདུག་བ། གོ་གནས་འདྲ་བལྟས་ཚེ་ཡོད་པ་ཡིན་ན། དབང་ཆ་འདྲ་བལྟས་ཚེ་ཡོད་པ་ཡིན་ན། ཨ་ནི་ཞི་བ་ཅིག་གི་ང་ཅི་མིན་ནས་སུ་ཅི་ཡིན་བསམ་ཡ་ད་བ། ངས་ག་རེ་བྱེད་ཀྱི་ན་འགྲིག་གི་ཡོད། ངས་ག་རེ་བཤད་ཀྱི་ན་འགྲིག་གི་ཡོད་བསམ་ཡ་གི་སྤོབས་པ་འདྲ་ཅིག་ཡོང་ཡོད་རེད་བ། འོ་དེ་གིས་ཡང་གནོན་ཤུགས་མང་པོ་བཏང་དགོས་རེད། བྱས་ཙང་དེ་ཡིན་དུས་ཞི་འཇམ་དགོས་ཀྱི་རེད། ཁེངས་སྐྱུང་དགོས་ཀྱི་རེད། ཡིན་ན་ཡང་ནི་སྒམ་ཚུགས་དང་ཟིལ་ཤུགས་ཀྱི་ཡང་དགོས་ཀྱི་རེད་ཁོ། དབང་ཆ་ཅིག་ཟིན་གྱི་ཡོད་པའི་ཆ་ནས། གོ་གནས་ཅིག་ཡོད་པའི་ཆ་ནས། དེ་ལ་དཔག་པའི་ལས་ཀ་ཅིག་བྱས་ནས་ནུས་པ་ཅིག་བཏོན་དགོས་ཀྱི་ཡོད་པའི་ཆ་ནས། ཨ་ནི་སྒམ་ཚུགས་དང་ཟིལ་ཤུགས་ཀྱི་དགོས་ཀྱི་རེད། སྒམ་ཚུགས་ཟེར་ཡ་དེ་ང་ཚོ་ཕོ་རྩལ་སྣ་དགུ་གི་ནང་ལོགས་ནས་བྱས་ཡིན་ན་ཕལ་ཆེར་ཁ་གསལ་ལ་གཏིང་མི་དཔོག་པ་ཟེར་ཡ་དེ་བྱས་ན་དེ་དང་ཧ་ལམ་འདྲ་བོ་རེད། ད་ཁ་གསལ་ཟེར་ཡ་དེ་ག་རེ་ཡིན་ན་ཁ་གསལ་བཏང་ས་དེ་བ་ཅིག་ཅིག་ངས་བྲིས་ཡོད་བསམ་སོང་། དེ་འདུག་བ། ཕྱི་གསལ་ནང་གསལ་དགོས་ལ་གསང་བ་དམ་སྲུང་ཡང་དགོས་ཟེར། བྱས་ཙང་ཁ་གསལ་ཟེར་ཡ་དེ་དེ་བྱས། ནི་སྒམ་ཚུགས་ཟེར་ཡ་དེ་གཏིང་མི་དཔོག་པ། ང་ཚོ་སྲོང་བཙན་སྒམ་པོ་ཟེར་ནས་མཚན་གསོལ་ཡ་གི་འགྲེལ་བཤད་ཡོད་རེད་བ། ཟིལ་ཤུགས་ཟེར་ཡོང་དུས་ཁོ་རང་ལ་ཅིག་ཚང་མ་གིས་གུས་བཀུར་བྱེད་པའི་ཐོག་ནས། སྔོན་མ་དེ་ལབ་ཡ་ཅིག་འདུག་ད་ཡང་ངས་ཁ་ཤས་ངག་རྒྱུན་འདྲ་ཨ་མཆོག་རྒྱ་མཐོང་འདྲ་བ་རོ་ཏག་ཏག་ཡིན་མིན་མི་ཤེས། གངས་ཅན་སྐྱིད་གཤོངས་ལ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་རེད་བ། བཀའ་བློན་ཁྲི་པ་གནང་བའི་སྐབས་སུ་ཁོང་ཕེབས་ཡོང་བའི་སྐབས་སུ། ད་རྒྱལ་སྒོ་ནང་ནས་ཚུར་ཡོང་གི་ཡོད་ན་འདྲ། ཨ་ནི་ལས་ཁུངས་ནས་མར་ཕེབས་ཀྱི་ཡོད་ན་འདྲ། སུ་འདྲ་གཅིག་མཐོང་བ་ཡིན་ན་ཨ་ནི་ཚང་མ་ཡར་ལངས་ནས་ཞུ་བསྡད་ཡོད་རེད་ཟེར། ད་དེ་གི་སྔོན་བཀའ་བློན་ཁྲི་པ་དེ་ཕལ་ཆེར་སྐུ་ངོ་བསོད་ནམས་སྟོབས་རྒྱལ་ཡིན་བསམ་སོང་། བསོད་ནམས་སྟོབས་རྒྱལ་འདྲ་བོ་ཅིག་ཡིན་ན་དེ་དེ་འདྲ་བྱེད་ཉེན་ཡོད་མ་རེད་ཟེར། སྐུ་ངོ་དུ་བ་ཤོག་འདྲ་བ་བརྒྱབ་བསྡད་ཡོད་པ་ཡིན་ན་ནི་ལས་བྱེད་དཀྱུས་མ་དེ་འདྲ་ཡོང་ན་ནི་ཕྲག་མགོ་ཁ་བཀྱག་བཀྱག་བྱེད། སྐུ་ངོ་གཅིག་བཀྱག་དགོས་གཉིས་བཀྱག་དགོས་རེད་ཟེར། རྡོ་སི་བྱས་ནས་ཕྲག་མགོ་ཁ་ནས་མར་མནན་ནས་རྡོ་སི་བྱེད་ཀྱི་རེད་ཟེར་དེ་འདྲ་བཤད་ཡ་འདུག་ཨ། ཧོ་ད་ལྟ་ཟིལ་ཤུགས་ཟེར་ཡ་དེ་ཡང་ཁོ་བལྟས་ཚེ་དེ་སྒུག་ཡོད་རེད། ཕྱི་གསལ་ནང་གསལ་དགོས་ལ་གསང་བ་དམ་སྲུང་ཡང་དགོས་ཟེར། ང་ཚོ་ཕྱི་གསལ་ནང་གསལ་ཟེར་དུས་གསང་བ་ཅི་ཡང་མེད་པའི་སྐད་ཆ་དང་དེ་འདྲའི་ཐོག་གོ་བ་རྒྱག་མཁན་མང་པོ་ཡོང་གི་ཡོད་པའི་བཟོ་འདྲ་འདུག་བ། དེ་འགྲིག་གི་ཡོད་མ་རེད། གསང་བ་བྱེད་དགོས་ཡག་གི་སྡེ་ཚན་གཅིག་ཡོད་རེད་བ། ཁོ་དེ་གསང་བ་དམ་པོ་བྱེད་དགོས་ཀྱི་ཡོད་རེད་བ། རྒྱལ་ཁབ་ཡིན་ན་འདྲ། ལས་ཁུངས་གཅིག་ཡིན་ན་འདྲ། མི་སྒེར་ཡིན་ན་འདྲ། ད་དེ་མི་དགོས་པའི་རིགས། ཁོ་རང་སྡེ་ཚན་སྡེ་ཚན་ཡིན་འདྲ་བ་ཤེས་པ་ཡིན་ན་མང་པོ་ཡོད་རེད་བ། ཀྱི་དཔལ་འབྱོར་དང་འབྲེལ་བ་ཡོད་བསྡད་མཁན་དང་། དེང་སང་ལྷན་ཁང་དེ་ཚོ་ཆ་མཚོན་པ་ཡིན་ན་ད་བདེ་སྲུང་ལས་ཁུངས་དེ་ཕར་ཕུད་པ་ཡིན་ན་གཞན་དག་ཚང་མ་དེ་ཕྱི་གསལ་ནང་གསལ་བྱེད་དགོས་རྒྱུ་རེད་བསམ་འདུག་ཡིན་ནའི་ད་དེ་ཚོ་ཡང་ཕྱི་གསལ་ནང་གསལ་མ་བྱས་པ་འདྲ་བོ། ལྷག་པར་དུ་ད་དཔལ་འབྱོར་དང་འབྲེལ་བ་རྩིས་ཁྲ་དང་འབྲེལ་བ་མང་པོ་ཅིག་ཆགས་ཀྱི་རེད་བ། དེ་ཚོ་དེ་ཕྱི་གསལ་ནང་གསལ་དགོས་ཀྱི་རེད་དེ། ཡིན་ན་ཡང་གསང་བ་བྱེད་དགོས་ཀྱི་རིགས་དེ་ལ་ནི་གསང་བ་ཧ་ཅང་གི་དམ་པོ་བྱེད་མཁན་ཅིག་དགོས་ཀྱི་རེད། རེ་བ་བཟང་ས་ནས་དགོས་ལ་གྲ་སྒྲིག་སྡུག་ས་ནས་བྱེད་དགོས། ད་དེ་ཚོ་དེ་ང་ཚོ་ནམ་རྒྱུན་མང་པོ་བཤད་བསྡད་པ་རེད་བ། བསྐྱར་དུ་ཁོ་ཤེས་དགོས་ཟེར་མཁན་མི་འདུག་བསམ་སོང་། དེ་ནས་གོང་གི་ཤེས་པ་དེ་ཚོ་ཚུར་མདོར་བསྡུས་ཡོང་དུས་ཀླད་པ་དང་ལག་པ་དགོས་ལ་སྙིང་དང་རུས་པ་ཡང་དགོས་ཟེར། དེ་ལྟར་མི་གཅིག་ཡིན་ཚར་བའི་གཞུག་ལ་ཡོད་ཡོད་ག་རེ་བ་བསམ་སྲིད་པ་རེད་བ། སྐུ་ཚེ་ཞུ་ཡིན། ད་དེ་ལབ་སྟངས་ཅིག་རེད། ཀླད་པ་དང་ལག་པ་དགོས་ཟེར་དུས་མཐོང་རྒྱ་དང་ལག་ལེན་དགོས་ཀྱི་རེད་ཟེར། སྙིང་དང་རུས་པ་དགོས་ཟེར་དུས་ནི་ཕན་སེམས་ལ་སོགས་པ་དེ་འདྲ་ཡང་དགོས་ཀྱི་རེད་ལ། ནི་སྙིང་སྟོབས་དང་དྲང་ཚུགས་ལྡན་པ་འགྱུར་བ་མེད་པ་ཟེར་གྱི་ཡོད་རེད་བ། འོ་དེ་ཚོ་ཡང་དགོས་ཀྱི་རེད་ཟེར་ནས་ད་དེ་ཚོ་དེ་གང་གི་དེ་ཚོ་མ་མདོར་བསྡུས་པའི་སྐད་ཆ་འདྲ་བོ་ཅིག་རེད། སྤྱིར་བཏང་གི་ད་དགོས་བསྡད་དེ་མང་པོ་ཞེ་པོ་ཅིག་རེད་བ། ལོ་རྒྱུས་ཀྱི་ཐོག་ནས་བྱས་པ་ཡིན་ན་ཕོ་རྩལ་སྣ་དགུ་ཟེར་ཡ་དེ་ཚོ་དེ་ད་སྐྱེས་པ་ཕོ་གཅིག་ཡིན་ཚར་བའི་གཞུག་ལ་དགོས་ཀྱི་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ཚོའི་ནང་ལོགས་ནས་མང་པོ་ཅིག་ད་ལྟ་གོང་གི་20དེ་གི་ནང་ལོགས་ལ་ཚུད་བསྡད་ཡོད་རེད། མ་ཚུད་པ་དེ་ལུས་ཀྱི་རྩལ་གསུམ་ཡོད་པའི་ནང་གི་ད་མཐེབ་ཀྱི་ཤ་ནོན་པ་ལྕགས་ཀྱི་མཆུ་ཆོད་པ་ཡང་རྩེ་བཞག་འདྲ་བ་ཟེར་དེ་ཚོ་དེ་ད་ལྟའི་ཆ་ལ་ཆབ་སྲིད་ཀྱི་དབུ་ཁྲིད་བྱས་ལས་ཞེ་པོ་གལ་ཆེན་པོ་གལ་ཆགས་ཀྱི་མི་འདུག་སོ་སོ་སྒེར་ལ་ད་གལ་ཆེན་པོ་ཆགས་ཡ་དེ་འདྲའི་ཡོད་པ་དང་ཡིན་སྲིད་པ་རེད་དེ། སྤྱིར་བཏང་གི་ཆ་ནས་གནའ་སྔ་མོ་ཡིན་ན་ད་འདི་ཚོ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གནའ་སྔ་མོ་ཡིན་ན་ཡུལ་གྱི་རྒྱལ་པོ་དང་དབང་ཆ་ཆེ་བ་མང་པོ་ཅིག་སོ་སོ་གི་འཇོན་ཐང་དེ་ལས་ཀྱང་མང་ཆེ་བ་ཅིག་ནི་ད་རྩལ་ཆེ་ཆུང་ག་ནི་དྲག་རྩལ། དྲག་རྩལ་ཆེ་བ་དེ་ཚོ་དེ་ནི་དབང་ཆ་ཆེ་ཟིན་འགྲོ་ཡ་ཅིག་ཡོད་རེད་བ། དེ་འདྲའི་སྐབས་སུ་ཡིན་ན་རྒྱག་རེས་རྒྱབ་ནས་ཡར་ཡོང་དགོས་མཁན་གྱི་སྤྱི་ཚོགས་དང་དུས་རབས་ཀྱི་ནང་ལོགས་ལ་ད་འདི་ཚོ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ད་ད་ལྟ་འདི་ཚོ་དེ་གལ་ཆེན་པོ་ཆགས་ཀྱི་དེ་ཙམ་ཆགས་ཀྱི་མི་འདུག་བསམ་གྱི་འདུག་ད་ལྟ་མ་ཡིན་པ་ངག་གི་རྩལ་གསུམ་ཡིད་ཀྱི་རྩལ་གསུམ་དེ་ཚོ་དེ་ད་བཤད་སྟངས་འདྲ་མི་འདྲ་ད་ཁ་ཤས་བགོས་བརྒྱབ་ནས་མ་བྱས་ཡོང་དུས་ཕལ་ཆེ་བ་ཅིག་ད་ལྟ་དེ་ཚོ་ནང་ལོགས་ཚུད་དེ་ཡོད་རེད། ཨ་ནི་གཞན་དང་གཞན་ཡང་ཁོ་དགོས་དེ་ཡང་མང་པོ་ཡོད་རེད་དེ། ད་ད་ནི་ངས་ཕྱོགས་ཙམ་ཅིག་གི་ངས་ཤག་ཤུ་ཅིག་བཤད་རེད་བ། བྱས་ཙང་ང་ཚོས་སྲིད་གཞུང་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། འོས་བླུག་གི་སྐབས་སུ་ཨ་ནི་མི་དེ་ག་འདྲའི་འདྲ་ཅིག་ལ་འོས་བླུག་དགོས་རེད་ཟེར་སྐད་ཆ་དྲི་མཁན་མང་པོ་འདུག་བ། བྱས་ཙང་ཨ་ནི་འདི་ཚོ་ལ་བརྟེན་ནས་མི་ག་འདྲའི་འདྲ་བ་ཅིག་དགའ་གི་འདུག་འོ་དེ་བསམ་བློ་བཏང་ཡིན་ན་གཅིག་བྱས་ན་ནོར་མེད་ཤས་ཆེ། ལ་ཡ་ཚང་མ་དང་མི་གཅིག་ལ་མེད་པ་ཡིན་ན་ཡང་ད་ཁོ་ཡང་མང་ཉུང་བསྡུ་ཡ་ཡོད་རེད་བ། ཕྱོགས་གཅིག་ནས་མང་ཉུང་བསྡུ། ཕྱོགས་གཅིག་ནས་ཡང་གལ་ཆེ་ཆུང་བསྡུ་ཡ་ཡོད་རེད་བ། 20བཤད་པའི་ནང་ལོགས་ནས་ཁོ་ལ་མང་པོ་ཅིག་འདུག་སྟེ་གལ་ཆེ་བ་ཁ་ཤས་ཅིག་དེ་ཚང་མི་འདུག་བསམ་ཡ་འདྲ་བོ། ཁོ་ལ་མང་གྲངས་ཀ་གི་ཆ་ནས་ད་ད་20ནང་ལོགས་ནས་ཕྱེད་ཀ་དེ་10རེད་བ། ཕྱེད་ཀ་ཡང་མི་འདུག་སྟེ་གལ་ཆེ་བ་དེ་ཚོ་དེ་ཁོ་ལ་ཚང་ཡ་ཟེར་ཡ་འདྲ་བོ། འོ་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཡོད་རྒྱུ་རེད་བསམ་གི་འདུག་ད་དེ་ཡང་བློ་གཟུ་བོར་གནས་མཁན་གང་ཟག་གསུམ་པ་ཟེར་ན་མི་འདུག་ད་ཆབ་སྲིད་ཀྱི་ཚོགས་པ་འདྲ་བོ་ཅིག་ཡིན་ན་དེ་གི་ནང་ལོགས་ལ་ཞུགས་ནས་ལྷུང་ཚར་བའི་རྗེས་སུ་ ད་ཕལ་ཆེར་འདི་འདྲའི་གི་ཐོག་ལ་བསམ་བློ་བཏང་ཡང་ཏོག་ཙམ་ཁག་པོ་རེད་འདུག་བ། ང་དང་ཁྱོད་ཟེར་གི། དེ་ག་འགྲོ་གི་རེད་བ། ད་དེ་མིན་ནི་དངོས་གནས་དྲང་གནས་ཀྱི་སྤྱི་ལ་བསམ་བློ་བཏང་མཁན་ཅིག་ཡིན་པ་ཡིན་ན་འདི་ཚོ་དེ་ཚད་ཐིག་འདྲ་བོ་ཅིག་བྱས་ནས་ཡོངས་འཛིན་འདྲ་བོ་ཅིག་བྱ་བ་ཡིན་ན་ཁྱད་པར་ཏོག་ཙམ་ཡོད་རྒྱུ་རེད་བསམ་གི་འདུག།